བོད་མིའི་སྤྱི་ཚོགས་ནང་ས་གནས་སོ་སོར་མཚོན་པའི་ཚོགས་པ་སྐྱིད་སྡུག་དེ་བཞིན་ལས་ཁུངས་སོགས་ནང་ད་ཆ་བུད་མེད་ཀྱིས་སྣེ་ཁྲིད་གནང་བ་ག་ལ་གང་འཚམ་མཐོང་རྒྱུ་ཡོད། ལྷག་པར་ད་ལན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་བསྡུའི་སྐབས་བུད་མེད་མི་ཉུང་བ་ཞིག་བཞེངས་ཡོད་པ་རེད། ཐེངས་འདིའི་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་བུད་མེད་ཀྱི་ལེ་ཚན་འདིའི་ཐོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་སུ་འདེམས་ཐོན་བྱུང་བ་བུད་མེད་གསུམ་ངོ་སྤྲོད་ཞུ་གི་ཡིན། ཁོང་རྣམས་ནི། འོས་གྲངས་1717དང་བཅས་མདོ་སྨད་སྤྱི་འཐུས་ཁོངས་སུ་འོས་གྲངས་མང་ཤོས་ཐོབ་མཁན་པད་མ་མཚོ་ལགས་དང་། མདོ་སྟོད་སྤྱི་འཐུས་ཁོངས་འོས་གྲངས་5474ཐོབ་པ་ཚེ་རིང་སྒྲོལ་མ་ལགས། དབུས་གཙང་སྤྱི་འཐུས་ཁོངས་འོས་གྲངས་1395ཐོབ་པ་ཚེ་རིང་དབྱངས་ཅན་ལགས་གསུམ་ཡིན། ང་རང་གི་ངོ་སྤྲོད་ཟིན་ད་རྒྱ་གར་ལ་སྐྱེས། རྒྱ་གར་ནང་འཚར་ལོངས་བྱས་པ་དང་། ཨ་ནི་གཞི་རིམ་སློབ་གྲྭ་དེ་སྦེ་ལ་ཀུ་པེ་གི་གཞིས་ཆགས་བདེ་སྐྱིད་སླར་གསོ་གི་CUB་དང་སློབ་གྲྭ་ཡུལ་མ་གཉིས་ནས་འདུག་བྱས་ནས་གཞི་རིམ་སློབ་གྲྭ་དེ་ཐོན། དེའི་གཞུག་ལ་ཡ་ཨ་ནི་མ་སུ་རི་གཏན་འཇགས་སློབ་གྲྭ་ནས་འདུག་བྱས་ནས་འཛིན་གྲྭ་12དེ་འདུག་ཐོན། དེའི་རྗེས་ལ་ཡ་ཨ་ནི་མའི་སོར་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་འདུག་བྱས་ནས་ཐོན། ཨ་ནི་དེའི་སྐབས་ལ་ནས་གསེར་གྱི་རྟགས་མ་འདུག་བྱས་ནས་ཐོབ་པ་དེ་འདྲ་བྱུང་སོང་ཟེར་ནས་ཞུ་ཡས་ཡིན། དེའི་རྗེས་ལ་ཡ་ཨ་ནི་རང་གཞུང་ཤེས་རིག་ལས་ཁུངས་ཀྱི་བརྒྱུད་ནས་ནོར་ཝེ་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ལོ་2 རིང་ག་ལ་འདུག་བྱས་ནས་ཐོབ་སོང་ཟེར་ནས་ཞུ་ཡས་ཡིན། ཨ་ནི་ནོར་ཝེ་ལ་སློབ་སྦྱོང་བྱེད་པའི་སྐབས་དེ་ལ་ཡིན་པ་རེད་བྱས་ནས་ཨ་ནི་ཕ་གི་ལ་རྒྱལ་སྤྱིའི་ཊོན་ཧེམ་ང་སློབ་སྦྱོང་བྱེད་སའི་ས་ཆ་དེ་མིང་ཊོན་ཧེམ་རེད། ཨ་ནི་ཊོན་ཧེམ་གྱི་རྒྱལ་སྤྱིའི་གི་མཐུན་ཚོགས་ཡོད་རེད། མཐུན་ཚོགས་དེ་ལ་ལོ་དང་པོ་རིང་ལ་ཨ་ནི་ཚོགས་མི་བྱས། དེའི་གཞུག་ལ་ཡང་རྒྱུན་ལས་ལ་འདུག་བྱས་ནས་བསྐོས་པ་དེ་འདྲས་བྱས་བྱུང་སོང་། ཨ་ནི་སློབ་སྦྱོང་བྱས་ཚར་ནས་ཨ་ནི་ཚུར་དེ་རྡ་རམ་ས་ལ་ལ་འདུག་བྱས་ནས་ཕྱི་དྲིལ་ལ་ཁོར་ཡུག་ཚན་པའི་གི་ཉམས་ཞིབ་པའི་གི་སྡེ་ཚན་ལ་འདུག་བྱས་ནས་ཞབས་ཕྱི་ཞུས་རེད། དེའི་སྐབས་ལ་ཡིན་ནའི་ཨ་ནི་ལས་འགུལ་གྱི་བོད་དོན་གྱི་ལས་འགུལ་མང་པོ་ཅིག་ལ་ཡང་མཉམ་ཞུགས་བྱེད་ཡས་ཀྱི་གོ་སྐབས་བྱུང་སོང་། ཕྱིའི་རྒྱལ་ཁབ་མང་པོ་ཅིག་ཡུལ་གྲུ་ཁག་མང་པོ་ཅིག་ལ་བོད་དོན་གྱི་ཐོག་ལ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོ་ཚབ་འདུག་བྱས་ནས་ལས་འགུལ་མང་པོ་ཅིག་ལ་མཉམ་ཞུགས་བྱེད་ཡས་ད་ཕྱི་རྒྱལ་རྒྱལ་ཁབ་ཁག་མང་པོ་ཅིག་ལ་འདུག་བྱས་ནས་བཅར་ཡས་ཀྱི་གོ་སྐབས་བྱུང་སོང་ཟེར་ནས་ཞུ་ཡས་ཡིན། སོ་སོ་སྤུ་གུ་གི་ཨ་མ་ཅིག་ཡིན་པའི་ཆ་ནས་སྤུ་གུ་གི་གསོ་སྐྱོང་དེ་ཨ་ནི་གལ་ཆེན་པོ་ཅིག་འོ་འདི་འདྲས་ཅིག་ཆགས་བསྡད་ཀྱི་ཡོད་པ་རྩ་བའི་ཚང་མས་མཁྱེན་གྱི་རེད། ཨ་ནི་འདི་འདྲས་ཡིན་དུས་ག་ལ་སོ་སོ་གི་ནང་མི་གི་དཀའ་སེལ་སླད་ཨ་ནི་ཕྱི་དྲིལ་ནས་འདུག་བྱས་ནས་དགོངས་པ་ཞུས་བྱས་ལྷོ་ཕྱོགས་ལ་འདུག་བྱས་ནས་ད་ལྟ་བར་དུ་འདུག་བྱས་ནས་བསྡད་རེད། ཨ་ནི་ད་ལྷོ་ཕྱོགས་ལ་བསྡད་ཤུལ་རིང་ག་ལ། ད་ང་སྤུ་གུ་ལྟ་ནས་བསྡད་ཀྱི་ཡོད་བྱས་ནང་གི་ཨ་མ་བྱས་གཅིག་པོ་གཅིག་གིས་ད་ལྟ་ང་རང་ཚོ་ད་སློབ་སྦྱོང་གི་གང་ལ་གང་འཚམ་ཅིག་ཐོབ་ཡོད་རེད། ཨ་ནི་ཉམས་མྱོང་གི་མི་ཉུང་བ་ཅིག་བསགས་ཡོད་དུས་ག་ལ་འདུག་བྱས་ནས་བསྡད་བསྡད་ན་ད་འགྲིག་གི་མེད་པ་འདྲ་བོ་ཅིག་ཚོར་ནས་ཨ་ནི་སོ་སོའི་གི་ད་དང་བླངས་ཀྱི་ངོས་ནས་རང་རེད། ཨ་ནི་ཕ་གི་གཞིས་ཆགས་ནང་ལ་བསྡད་པའི་སྐབས་ལ་སྤུ་གུའི་ཤེས་ཡོན་དེ་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་སོ་སོའི་སྤུ་གུ་ཙམ་མ་ཡིན་པ་གི་གཡས་གཡོན་ད་གཞིས་ཆགས་ནང་ལ་ཡིན་ན་ཟླ་བ་2 གྱི་གུང་སེང་དེ་སྐབས་ལ་ཞེ་པོ་ཞེ་པོ་ཅིག་སྤུ་གུ་ལ་ཤེས་ཡོན་དང་འབྲེལ་བའི་གི་ཞེ་པོ་ཅིག་གལ་ཡོད་མ་རེད། ད་ཕ་མ་སོ་སོ་སོའི་གི་ད་ཊིའུ་ཤན་འདྲ་བོ་དེ་འདྲས་བཏང་ན་ནི་བཏང་ས་རག་ད་དེ་སེམས་གུ་ཡངས་དང་ཟླ་བ་2་གུང་སེང་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ་སྒྲ་སྙན་གྱི་འཛིན་གྲྭ། ཨ་ནི་དགེ་རྒན་འདིའི་སྐབས་ལ་རག་ཁག་པོ་ཞེ་པོ་ཅིག་བྱུང་། དགེ་རྒན་སྒྲ་སྙན་གྱི་སྤུ་གུ་དེ་ཚོ་ལ་ང་རང་སྤུ་གུ་ལ་ལབ་པ་ནང་བཞིན་སྤུ་མི་གཞན་པ་སྤུ་གུ་ཚང་མ་གུང་སེང་གཅིག་པ་བསྡད་བསྡད་ཡོད་རེད། ཨ་ནི་ང་རང་སྤུ་གུ་གཉིས་གཅིག་འདུག་བྱས་ནས་ལབ་ནས་འགྲིག་མ་རེད། སྤུ་གུ་གཞན་པ་དེ་ཚོ་མཉམ་ཞུགས་འདུག་བྱས་ནས་ཁོང་ཚོ་ལ་ཅིག་ཕན་འགྲོ་གི་རེད་བསམ་པའི་གི་ཨ་ནི་འདུག་བྱས་ནས་གོ་སྒྲིག་ཞུ་ཡས། ད་ཕྱིས་སུ་དགེ་རྒན་གྱི་མང་པོ་འདུག་ཨ་ནི་སློབ་གྲྭ་ནས་ཡང་ཤེས་མཁན་ཐོན་མཁན་དེ་འདྲས་མང་པོ་འདུག་བེ་ལ་ཀུ་པི་ལ་བོད་ཕྲུག་ཁྱིམ་སྡེ་སྤུ་གུ་ད་ཚང་མ་འགྲོ་ས་མེད་པ་དེ་འདྲས་ད་མ་རེད། སྤུ་གུ་མང་པོ་ཅིག་ད་མང་ཆེ་བ་ཅིག་ད་སོ་སོའི་ཕ་མ་དང་སྤུན་ཀྱག་ད་དེ་འདྲས་བྱས་ནས་གུང་སེང་འགྲོ་ས་ཡོད་རེད། རྩ་བ་ཉིད་ནས་འགྲོ་ས་མེད་པ་དེའི་སྐབས་ལ་རེད། ད་སྤུ་གུ་གསུམ་ཅིག་ཡོད་རེད། སྤུ་གུ་གཉིས་ལ་ད་ཕ་མ་ད་དེ་འདྲས་མེད་པ་བྱས་འགྲོ་ས་དེ་འདྲས་ཅི་ཡང་མེད་དུས་ག་ལ་ཁོང་ཚོ་གཉིས་དང་དེའི་མཉམ་པོ་ལ་སྤུ་གུ་གཞན་པ་གཅིག་འདུག་བྱས་ནས་ཨ་ནི་ཁོང་ཚོ་second Saturday་ང་ཚོ་ཟླ་བ་གཅིག་ལ་གུང་སེང་གཅིག་གཅིག་ཡོད་ར། ཉི་མ་2་གུང་སེང་འོ་དེ་འདྲས་བྱས་ནས་ལེན་ཡ། ཨ་ནི་ང་ཚོ་གི་ད་ཕ་མའི་གི་ཚབ་ད་ང་ཚོ་ཕ་མ་ལས་བཀའ་དྲིན་ཆེ་བ་ད་ཡོད་མ་རེད་བ། ང་ཚོའི་གི་ཕ་མ་ནང་བཞིན་ད་བྱེད་ཐུབ་ཀྱི་མ་རེད་དེ། ཡིན་ནའི་ཅིག་སློབ་སྦྱོང་དང་སེམས་ཀྱི་གུ་ཡངས་ཅིག་རག་ཡ་ཆེད་དུ་ཕ་མ་ནང་བཞིན་ང་ཚོ་མཚོན་མ་ཐུབ་པ་ཡིན་ནའི་ད་དེ་འདྲས་ཅིག་བསྐྲུན་ཡས་དོན་དུ་ཁོ་རང་ཚོ་ཅིག་སློབ་སྦྱོང་ཅིག་ཡག་པོ་བྱེད་རོགས་བྱས་ན་ཨ་ནི་མ་འོངས་པ་ཁོ་རང་ཚོ་ད་ཁོ་རང་ཚོའི་མི་ཚེ་གཅིག་རེད། ཨ་ནི་ སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་ཨ་ནི་བུད་མེད་ཡག་པོ་ཅིག་ཆགས་ན་བསམ་པའི་གི་རེ་བ་བྱས་ནས་འོ་འདི་འདྲ་བྱས་ནས་ཕྲུ་གུ་གཉིས་འོ་འདུག་བྱས་ནས་ལེན་རྒྱུ་རེད་ཅེས་ཀྱི་ད་ཕྲུ་གུ་ཚང་མ་སློབ་གྲྭ་ཐོན་ཚར་འོ་འདི་འདྲ་བྱས་ནས། ངའི་མིང་ལ་ཚེ་རིང་སྒྲོལ་མ་བི་ཀ་ཚང་ཞུ་གི་ཡོད། ང་རང་ས་གནས་ཤི་ལོང་ནས་ཡིན་ར། ང་རང་སློབ་གྲྭ་དེ་ཆུང་དུས་ལ་ད་ཤི་ལོང་སློབ་གྲྭ་རང་བྱས་ར། བོད་གཞུང་སློབ་གྲྭ་ལོ། འདིའི་རྗེས་ལ་ཨ་ནི་འཛིན་གྲྭ་12དེ་རྡོ་རྗེ་གླིང་CST་ནས་ཐོན་པ་ཡིན། དེའི་རྗེས་ལ་མཐོ་སློབ་དེ་ཨ་ནི་ལོ་རེ་ཊོ་ཀོ་ལེཇ་བྱས། དེའི་རྗེས་ལ་ང་ཚོ་གི་བྱང་ཤར་ཁུལ་གྱི་North Eastern Hill University་ཡོད་རེད་བ། འོ་དེ་ནས་ཐོན་པ་ཡིན་ཞུ་ཡ་ཡིན། ནམ་རྒྱུན་དུ་ང་དེ་ག་ལབ་དགོས་རེད། ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་ཀ་མང་པོ་བྱེད་མྱོང་། དཔེར་ན་ཆ་བཞག་ན་དང་པོ་དེ་ལ་ད་གཞོན་ནུ་ནས་འགོ་བཙུགས་པ་ཡིན་ར། གཞོན་ནུ་ནས་ད་གཞོན་ནུ་གི་རྒྱུན་ལས་ཐེངས་མ་གཉིས་གནང་བ་ཡིན། ཨ་ནི་དྲུང་ཆེ་བྱས་བྱས་ར། ག་ཅི་ལ་ང་ཚོ་ཕ་གི་ལ་བུད་མེད་ཀྱི་ཞེ་དྲག་མཉམ་ཞུགས་མཐོང་གི་མི་འདུག་འོ་བྱས་ནས་ད་ངའི་རྐང་བཙུགས་ནས་འོ་འདི་ད་དཔེ་སྟོན་བྱེད་དུས་ར། ནམ་རྒྱུན་དུ་ང་ཅིག་ད་ག་ལབ་དགོས་རེད། མི་མང་གི་ཐོག་ནས་ཡང་རྒྱབ་སྐྱོར་ཐོག་ནས་ཨ་ནི་འོས་ཤོག་ལ་སླེབས་བསྡད་ཡ་འདྲ་ཅིག་ཡག་པོ་ཅིག་མཐོང་གི་འདུག་འོ་བྱས་ནས་ཨ་ནི་གཞོན་ནུ་སྐབས་ལ་དྲུང་ཆེ་ཐེངས་མ་གཉིས་བྱས་པ་ཡིན། དེ་རྗེས་ལ་ཨ་ནི་བུད་མེད་ཚོགས་པ་གི་ཡང་དྲུང་ཆེ་ལོ་གཉིས་ཐེངས་མ་གཉིས་རྒྱུན་རིང་གཉིས་ཕྱིན་པ་ཡིན་ར། དེ་རྗེས་ལ་ཨ་ནི་འོས་བསྡུ་རྒྱུན་ལས་བྱས་པ་ཡིན། དེ་རྗེས་ལ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བྱས་པ་ཡིན་ར། ཨ་ནི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དེ་ང་རང་ཐོག་ནས་ཡིན་ན་དམིགས་བསལ་གྱི་དཔེ་ཡག་པོ་མཐོང་སོང་། ག་ཅི་ལ་ང་ཚོ་ས་གནས་ལ་མང་ཆེ་བ་ས་གནས་འཐུས་ཚོགས་ཚོགས་གཙོ་ལ་དེ་མི་ལོ་རྒན་པ་བྱས་ར། དེ་འདྲའི་འདྲ་བོ་ཅིག་སླེབས་བསྡད་ཀྱི་རེད་ནམ་རྒྱུན་དུ། ཨ་ནི་ང་རང་ཏོག་ཙམ་ལོ་ཆུང་བ་བྱས། ཨ་ནི་བུད་མེད་ནི་ད་ང་ཚོ་གི་ཤི་ལོང་ལ་བྱང་ཤར་ཁུལ་ནས་ཁོ་རང་ཡིན་ས་རེད། ས་གནས་འཐུས་ཚོགས་ཚོགས་གཙོ་བྱེད་རྒྱུ་བུད་མེད་དེ་ང་དང་པོ་ཆགས་ཀྱི་ཡོད་བསམ་གྱི་འདུག་འདི་སྐབས་ལ་ང་རང་ཡིན་ན་ཨ་ནི་ལས་འགུལ་དེ་ཧང་སང་ཡག་པོ་བྱུང་སོང་། ང་ཚོ་ས་གནས་འདྲ་ཅིག་ཡིན་ན་སྤྱིར་བཏང་གི་མི་འབོར་ཉུང་ཉུང་བྱས་རེད་བ། ཨ་ནི་གལ་སྲིད་ད་ང་རང་འདྲ་ཅིག་ཡིན་ན་གཞོན་ནུ་ལ་ལས་ཀ་བྱས་པ་ཡིན། བུད་མེད་ཚོགས་པ་ལ་བྱས་པ་ཡིན། གལ་སྲིད་ང་ཚོ་ལངས་ཕྱོགས་ལ་ལྟ་བསྡད་པ་ཡིན་ན་ཨ་ནི་ལས་ཀ་གལ་རྩ་དོན་ལ་ལས་ཀ་ཕན་ཐོགས་མི་འདུག་འོ་བྱས་ནས་ང་རང་ལས་ཀ་ག་རེ་བྱས་པ་ཡིན་ན་གལ་ཆེ་ཤོས་དེ་ཨ་ནི་བོད་མི་མང་ལ་ཕན་ཐོགས་ཡ་བྱས། ཨ་ནི་ལས་ཀ་ལས་དོན་སྒྲུབ་ཡ་དེ་ངེད་ཀྱི་ད་ཨང་ཀི་དང་པོ་ལ་བརྩི་གི་ཡོད་ར། འོ་འདི་བྱས་ནས་ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ན་ད་ག་རང་དམིགས་ཡུལ་འཁྱེར་ནས་བྱས་པ་ཡིན་ན་ཨ་ནི་ག་རེ་ལས་ཀ་ཡིན་ན་ཚགས་ཚུད་པོ་དང་བྱ་བ་ལམ་འགྲོ་ཡོང་གི་འདུག་ལབ་ནས་ཞུ་ཡ་ཡིན། ད་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བོད་ནང་ལ་ཡ་སྐྱེས་པ་དང་བོད་ཀྱི་འབྲོག་པའི་གི་ཁྱིམ་ཚང་ཅིག་ལ་སྐྱེས་པ་དང་ཨ་ནི་བོད་ནང་ནས་སློབ་སྦྱོང་བྱས། ཨ་ནི་བོད་ནང་ནས་གཙུག་ལག་རབ་འབྱམས་པ་ཐོན། ཨ་ནི་དེ་ནས་ད་2006་ལོ་ལ་ཡ་རྒྱ་གར་སླེབས་རེད། ཨ་ནི་རྒྱ་གར་སླེབས་ནས་ཤེས་རབ་དགའ་ཚལ་སློབ་གླིང་ལ་ཡ་ཟླ་བ་ཁ་ཤས་ཅིག་བསྡད་པ་རེད། དེ་ནས་མར་བོད་ལ་ལོག་ཡ་བྱས། ཡང་ལོག་མ་ཐུབ་བྱས། ཨ་ནི་ཡར་ཡོང་། ཐོག་མའི་དུས་ལ་ཡིན་ན་ད་ལོ་གཅིག་ལ་དུ་བ་ནས་སློབ་སྦྱོང་རོ་བྱས། དེ་ནས་མ་གཞི་ནས་ཁོ་ར་བོད་ནས་ཡོང་དུས་ནས་ཕ་མ་གཉིས་དང་ནང་མི་ཚང་མ་ལ་ལོ་གསུམ་མ་གཞི་ཨ་ནི་མ་བསྡད་བྱས་མར་ཕ་ཡུལ་ལ་ལོག་ཡ་བྱས་པ་རེད། ཡིན་ན་ཡང་ད་སོ་སོའི་ལས་དབང་ཟེར་ན་རེད། གང་ལྟར་ཡར་སླེབས། ཨ་ནི་ཡང་མར་འགྲོ་ཡག་གི་འཆར་གཞི་བྱས། དེ་ནས་ལོག་མ་ཐུབ། ཨ་ནི་ཡང་ལོ་གཅིག་ལ་ཕར་འགྱངས་སུ་འགྲོ་བྱས་ནས་བསྡད། ཨ་ནི་དེ་ནས་རྦད་ད་དེ་ནས་གཞིས་ཆགས་པ་རེད་བ། ད་དེ་འདྲ་ཅིག་ཆགས་པ་རེད། ཨ་ནི་2008་དུ་བ་ནི་ཨ་ནི་ལས་ཀ་ལ་ཞུགས། ཨ་ནི་དགེ་རྒན་གྱི་ལས་ཀ་བྱས། ཨ་ནི་གཞུག་ལ་ད་2010་མ་ཟིན་དེ་འདྲ་ཅིག་གི་ནང་ལ་ཨ་ནི་གསར་འགྱུར་གྱི་ལས་ཀ་ལ་ཞུགས་ནས་ད་ལྟ་རྒྱལ་སྤྱི་བོད་ཀྱི་ཆ་འཕྲིན་འོ་དེའི་ནང་ལ་ཡ་ད་ཤམ་བྷ་ལའི་གི་དྲ་ཚིགས་ཀྱི་རྩོམ་སྒྲིག་ལས་རོགས་དང་ཨ་ནི་རྒྱལ་སྤྱི་བོད་ཀྱི་ཆ་འཕྲིན་གྱི་གསར་འགོད་པ་བྱས་ནས་ད་སོ་སོ་ཅིག་སྤྱིར་བཏང་གི་གསར་འགྱུར་གྱི་ཆེད་སྦྱོང་དེ་འདྲ་མིན་པ་ཡིན་ན་ཡང་ད་སོ་སོ་གི་ཅིག་ཁོར་ཡུག་ཅིག་གི་དབང་གིས་ཨ་ནི་ད་གསར་འགྱུར་ལས་ཀ་དེ་ལ་ཐུག་པ་རེད། ཨ་ནི་2013་ལོ་ལ་ང་དུས་བབ་ལ་འཛུལ་བ་རེད། ད་ད་ལྟ་རྩོམ་སྒྲིག་པའི་གི་ལས་ཀ་དེ་བྱེད་མུས་ཡིན་ལ། ཨ་ནི་ད་ཉེ་ཆར་རང་ད་ད་རེས་བརྒྱད་ནས་ད་གཞི་ནས་ཅིག་སྐབས་17་པའི་བོད་མི་མང་སྤྱི་འཐུས་ཆགས་པ་རེད། ད་ང་རང་གི་སྒེར་གྱི་མི་ཚེ་གི་གནས་སྟངས་འདྲ་བོ་ཅིག་བཤད་པ་ཡིན་ན། ཨ་ནི་ད་དངོས་གནས་བྱས་པ་ཡིན་ན་ང་རྒྱ་གར་ཡོང་ནས་སློབ་སྦྱོང་བྱས། དེ་ནས་སློབ་གྲྭ་ཆེན་མོ་ཅིག་ཐོན། དེ་འདྲའི་འདྲ་བོ་ཅིག་ཐོན་ཐུབ་ཡ་དེ་ད་ང་རང་ད་ལྟ་ཡིན་ནའི་རེ་འདོད་དེ་ཡོད། ཡིན་ན་ཡང་ད་གང་ལྟར་ཆང་ས་བརྒྱབ། ཨ་ནི་ང་ད་ལྟ་སྤུ་གུ་ལོ་9་ཡིན་འཇོག་ཅིག་ཡོད། ཁོའི་མིང་ལ་པད་མ་རྡོ་རྗེ་རེད། ཨ་ནི་ད་ང་དང་ཁྱོ་ག་ཆང་ས་བརྒྱབ་ནས་ལོ་4་འདྲ་བོ་ཅིག་ནས་ཨ་ནི་ངའི་སྤུ་གུ་ལོ་2་མ་ཟིན་དེ་འདྲ་བྱས་ནས་ཨ་ནི་ང་གཉིས་ཁ་ཁ་ཆགས་པ་རེད། ཁ་ཁ་ཆགས་ནས་ཨ་ནི་ད་དེ་ནས་བཟུང་སྟེ་སོ་སོ་ཅིག་ཨ་མ་ཅིག་ཡིན་པའི་ཆ་ནས་ཁོ་བུ་ཕྲུག་དེ་གསོ་སྐྱོང་བྱས་ཏེ་ཕ་མ་གི་འགན་ཆགས་བསྡད་ཡོད་དུས་ང་རང་གི་ སོ་སོ་ཨ་མ་ཅིག་ཡིན་པའི་ཆ་ནས་ལས་ཀ་བྲེལ་བ་ཆེན་པོ་ག་ཚོད་ཡོད་མེད་ལ་མ་ལྟོས་པའི་ཐོག་ནས་ད་སྤུ་གུ་ལོ་2་མ་ཟིན་ནས་ད་ཅིག་གསོ་སྐྱོང་བྱེད་ཡ་ཨ་ནི་ལྟ་སྐྱོང་བྱེད་ནས་ཡོང་རེད་ར། ཨ་ནི་ད་ང་ད་སོ་སོ་ཕ་མ་གཉིས་བོད་ལ་ཡོད་ན་ཡང་སོ་སོའི་ལས་དབང་ཅིག་གི་སྔོན་མ་60་ནང་དུ་བ་ལ་བོད་ནས་ཡར་སླེབས་སྐྱོ་གི་པཱ་ལགས་ཅིག་ཡོད། པཱ་ལགས་དེ་དང་པོ་དམག་མི་ལ་ཞུགས། དམག་ཁོངས་ལ་ཡར་ཞུགས། ཨ་ནི་གཞུག་གུ་ལ་ཨ་ནི་མར་ཐོན་ནས་ཨ་ནི་ད་ལྟ་ད་དུ་བ་བཞུགས་ཡོད་རེད། ཨ་ནི་ཁོང་འདྲ་བོ་བྱས་ན་ད་ལྟ་ལོ་80་ཟིན་འགྲོ་ཡོད་རེད། ཨ་ནི་ད་ང་ནང་མི་གི་ཆ་ནས་བཤད་པ་ཡིན་ན་ཨ་ནི་ད་ང་སྤུ་གུ་དང་པཱ་ལགས་བྱས། ཨ་ནི་ད་སོ་སོ་གི་སྤུན་ཀྱག་དེ་འདྲའི་རེ་ཟུང་ཅིག་དེ་ལ་ཡོད་རེད། ད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་རེད། ད་མུ་མཐུད་དུ་སོ་སོའི་ལས་དོན་ལ་ཡ་ཅིག་ཧུར་ཐག་པར་ཐག་བྱེད་པའི་ཞོར་ལ་ཡ་ཨ་མ་ཁེར་རྐྱང་ཅིག་གི་ལས་ཀ་འདི་འདྲའི་བྲེལ་བ་ཆེན་པོ་ཅིག་བྱེད་ཡ་དེ་ངའི་རོགས་པ་དེ་ཚོས་ལབ་ཀྱི་ཡོད་རེད། ཁྱེད་རང་ལ་ལས་ཀ་དེ་ལེན་པོ་ཁྱོན་ནས་མི་འདུག་ཟེར་བ་རེད། གང་ཡིན་ཟེར་བ་ན་ཨ་ནི་སོ་སོ་ཅིག་གི་ཨ་མ་ཁེར་རྐྱང་ཅིག་དང་ཨ་ནི་སྤུ་གུ་ཆུང་ཆུང་ཡིན་དུས་ཨ་ནི་འདི་འདྲའི་གི་ཉིན་མཚན་མེད་པ་བྱེད་དེ་དགོས་ཡ་ལས་ཀ་དེ་འདྲ་བྱས་པས་ན། ཁྱོད་རང་གི་ལས་ཅིག་གི་གཟུགས་པོ་གིས་ལྕོགས་ས་མ་རེད་ལ། ཨ་ནི་ཅིག་དཀའ་ལས་ཁག་པོ་འདུག་ཨ་ཟེར་འགྲོ་དེ་འདྲས་ང་ལ་མང་པོ་བཤད་མྱོང་ཡོད། ད་སོ་སོ་ལ་ཤ་ཚ་བོ་རེད་བ། ཡིན་ན་ཡང་ད་ང་རང་བསམ་བློ་ན་ད་ཅིག་ད་ལྟ་ད་ལོ་དེ་ལ་དཀའ་ལས་འདུག་དངོས་གནས་དཀའ་ལས་འདུག་ཡིན་ན་ཡང་ལོ་རྗེས་མ་དེ་ལ་འདས་ཀྱི་གནས་སྟངས་དེ་ལ་ཏན་ཏན་འགྱུར་བ་ཅིག་འགྲོ་གི་རེད་ལ། སྐབས་དེ་དུས་ཡང་ཅིག་གང་ལྟར་མ་ལྟར་གོམ་པ་ཅིག་མདུན་ལ་རྒྱག་འགྲོ་གི་རེད་བསམ་ནས་ཨ་ནི་སོ་སོ་ཡིན་ནའི་ད་ལྟ་བར་དུ་ད་ཅིག་དཀའ་ལས་བརྒྱབ་ནས་སླེབས་པ་རེད་ལ། མ་འོངས་པ་ལ་ཡིན་ནའི་ཡང་ཅིག་སོ་སོ་ཨ་མ་ཅིག་ཡིན་པའི་གི་འགན་དེ་གཙོ་བོ་འཁྱེར་བའི་ཐོག་ནས་ཨ་ནི་སོ་སོ་དམིགས་ཡུལ་དང་སོ་སོ་གི་ཅིག་ཕ་མ་དགེ་རྒན་སྤྱི་ཚོགས་དེའི་གི་ཅིག་རེ་བ་བརྒྱབ་པ་ནང་བཞིན་གྱི་ད་ཅིག་སྤྱི་པའི་ལས་དོན་དེ་ལ་ཡང་ཤུགས་རྒྱག་དགོས་བསམ་པ་ད་དེ་འདྲ་འདྲ་བོ་ཅིག་རེད། ཁྱེད་རང་ད་ལྟ་ད་སྤྱི་འཐུས་ལ་བཞེངས་དགོས་རྒྱུ་མཚན་ག་རེ་ཆགས་ཀྱི་ཡོད། ད་ལྟའི་དུས་ཚོད་ལ་ཚང་མས་ཀྱི་སྤྱི་བཏང་ནས་ད་དྲ་རྒྱ་བེད་སྤྱོད་བྱེད་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་གནད་དོན་དེ་འདྲ་བྱུང་བའི་སྐབས་སུ་ཡང་ད་སྤྱི་ཚོགས་དྲ་ལམ་ཐོག་ལ་མང་ཚོགས་ཀྱིས་ད་མཆན་སྣ་མིན་བཀོད་ཡོང་གི་ཡོད་རེད། སོང་ཙང་ཁག་ཅིག་ཡང་དངོས་སུ་སྤྱི་ཚོགས་ལ་མར་ཐོན་བྱས་ཕྱག་ལས་གནང་ཡ་ལ་ད་ལྟ་སྤྱི་ཚོགས་ཀྱིས་ག་རེ་ཟེར་ཡོང་བསམ་བྱས་ཡང་དངོས་སུ་མར་ཐོན་ཕྱག་ལས་གནང་ཡ་ལ་གཡོལ་མཁན་དེ་འདྲ་བྱུང་བསྡད་ཀྱི་ཡོད་རེད། སོང་ཙང་དབྱངས་ཅན་ལགས་ད་གནས་སྟངས་འདི་དེ་འདྲའི་འོག་ལ་ཡ་སྤྱི་འཐུས་བཞེངས་ཡ་གི་གདེང་ཚོད་མ་སོང་ནས་ཅིག་ག་འདྲ་རྙེད་པ་ཡིན་ན། ལའོ། ད་སྤྱི་འཐུས་ཡར་ལངས་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་རྩ་བའི་ཚང་མས་མཁྱེན་གྱི་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་ཚར། སྐུ་ན་བགྲེས་པོ་དེ་འདྲས་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་བོད་ཀྱི་གནས་སྟངས་དེ་ཛ་དྲག་པོ་ཅིག་བྱས། ཨ་ནི་སོ་སོ་ཡིན་ནའི་གི་དུས་དང་རྣམ་པ་ཀུན་ཏུ་དེ་འདྲས་ད་བོད་མི་ཅིག་ཡིན་པའི་ཆ་ནས་བོད་མི་མི་རེ་ངོ་རེ་ལ་འགན་ཞིག་ཡོད་རེད་བསམ་གྱི་འདུག་བོད་ཀྱི་རྩ་དོན་དང་ད་རྒྱ་ཆེ་ཆུང་ལ་མ་ལྟོས་པའི་གི་བོད་མི་ཚང་མས་ཀྱི་མི་རེ་ངོ་རེ་ནས་ཅིག་གནང་ཡས་ཡོད་པ་ཅིག་ངོས་འཛིན་དེ་འདྲས་ཅིག་བསམ་བསྡད་མཁན་ཅིག་ཡིན། དེ་འདྲས་ཡིན་དུས་ག་ལ་ང་རང་ངོས་ནས་ད་སྤྱི་བཏང་གི་བློ་གཟུ་བོར་གནས་པའི་གི་མི་མང་ཁག་ཅིག་ནས་ཨ་ནི་འབོད་སྐུལ་བྱས། ད་ཁྱེད་རང་འདུག་བྱས་ནས་དེ་སྤྱི་འཐུས་ལ་འདུག་བྱས་ནས་ལངས་ན་ཡག་པོ་འདུག་འོ་འདི་འདྲ་བྱས་ནས་འབོད་སྐུལ་ཡང་ཁོང་ཚོས་ཀྱི་འབོད་སྐུལ་ཙམ་མ་ཡིན་པ་གི་ང་རང་བསམ་བློ་མང་པོ་ཞིག་དང་མི་སྣ་ད་གནད་ཡོད་མི་སྣ་དེ་འདྲ་ལ་བཀའ་འདྲི་ཞུས། ཨ་ནི་དེ་མ་ཚད་ང་རང་རང་གིས་ཐག་བཅད་ནས་རེད་བ། ཨ་ནི་སྤྱི་འཐུས་ཀྱི་སྡིངས་ཆའི་གི་ཐོག་ལ་ཨ་ནི་ལས་འགུལ་རྒྱ་ཆེ་བ་ཅིག་བྱེད་ཐུབ་ཀྱི་རེད་བསམ་པའི་གི་ཡིད་ཆེས་དང་འདེམས་བསྐོ་ཕོངས་འདུག་བྱས་ནས་ལས་སོང་ཞུ་ཡ་ཡིན། ད་ང་རང་འདྲ་ཅིག་ཡིན་ན་སྤྱི་བཏང་གི་རེད། ང་ཚོ་སྤྱི་ཚོགས་ལས་ཀ་ག་རེ་བྱེད་པ་ཡིན་ན་ཡར་གོམ་པ་གཅིག་སྤོས་ན་མར་རྐང་པ་ཐེངས་གཉིས་ཆགས་ཀྱི་འདུག་ཡིན་ན་ཡང་ད་འདི་ལ་གདོང་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། འོ་འདི་བྱས་ནས་ས་གནས་ལས་ཀ་བྱེད་དུས་ག་ནས་ཡང་གདོང་ལེན་མང་པོ་བྱས་ནས་ཡར་སླེབས་པ་ཡིན། ཨ་ནི་ང་རང་གི་ད་ག་ལབ་དགོས་རེད། སེམས་ཤུགས་སླེབས་ཡ་འདྲ་བོ་འདི་སྤྱི་བཏང་གི་ང་རང་གི་པཱ་ལགས་ཡོད་ར། པཱ་ལགས་ཁོ་རང་སྔོན་མ་ཆུ་བཞི་སྒང་དྲུག་གི་དམག་མི་རེད། ཨ་ནི་ང་རང་གི་ཨ་ཁུ་ལགས་ཁོང་ཚོ་ཚང་མ་ཆུ་བཞི་སྒང་དྲུག་དམག་མི་རེད། ཆུང་དུས་ནས་ཨ་ནི་ཁོ་རང་ཚོ་མཉམ་དུ་ད་འདི་ད་འཚར་ལོངས་འདྲ་བོ་བྱས་རེད་བ། འདི་སྐབས་ལ་ག་དུས་ན་ང་ཟུར་དེ་ལ་བསྡད་བྱས་ནས་སྐད་ཆ་ཉན་ཡ་དཔེ་དགའ་བོ་ཡོད། ཨ་ནི་ཁོ་རང་ཚོས་ཀྱི་ཕ་ཡུལ་གྱི་སྒྲུང་ད་རྒྱ་མི་མཉམ་དུ་གདོང་ལེན་བྱེད་རྒྱུ་དང་ཨ་ནི་དམག་ལ་འགྲོ་རྒྱུ་ཅིག་སྒྲུང་མང་པོ་ཅིག་ཡོད་རེད། འདི་ཚོ་ཉན་ནས་ད་ང་རང་ཆེན་པོ་ཆགས་རྒྱུ་འདྲ་བོ་ཅིག་རེད། འདི་འདྲ་ནི་ང་ཆུང་དུས་ནས་ཅིག་བོད་དོན་སྒང་ལ་ཅིག་བྱེད་ཀྱི་ལབ་ནས་ཆུང་ཆུང་ནས་བོད་རྒྱལ་དར་འཁྱེར་ནས་ཡར་མར་རྒྱུག་ཡ་འདི་དགའ་བོ་ཡོད། འོ་འདི་ཡང་ཡིན་ས་རེད། ཨ་ནི་གཅིག་ནས་སློབ་གྲྭ་ལ་བོད་གཞུང་སློབ་གྲྭ་འགྲོ་རེད་བ། བོད་གཞུང་སློབ་གྲྭ་འགྲོ་དུས་ག་ནས་ཨ་ནི་དགེ་རྒན་རྣམ་པ་ཚོ་གིས་རྟག་པར་ད་མ་འོངས་པ་བོད་ཀྱི་སོན་རྩ་ཁྱེད་ཚོ་རེད་ལབ་དུས་ག་ནས་འདི་འདྲའི་འདྲ་ཅིག་དམིགས་ཡུལ་ཅིག་འཁྱེར་ནས་ཨ་ནི་གདེང་ཚོད་ཅིག་སླེབས་ཀྱི་འདུག་བསམས། འོ་དེ་བྱས་ནས་ཨ་ནི་སྤྱི་འཐུས་ལ་ད་ག་ལབ་དགོས་རེད། སྤྱི་འཐུས་པི་ལེཊ་ཕོམ་འདི་ད་ངས་གལ་ཆེན་པོ་དཔེ་མཐོང་གི་འདུག་ད་ས་གནས་ལ་ཡིན་ནའི་ད་ང་ས་གནས་འཐུས་ཚོགས་ཚོགས་གཙོ་བྱས་རེད་བ། སྐད་ཆ་ག་བ་བཤད་ག་འགྲོ་བ་ཡིན་ན་པི་ལེཊ་ཕོམ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དང་པོ་ད་སོ་སོ་ངོ་སྤྲོད་བཏང་དགོས་ཡིན་ན་ནི་ཁྱེད་རང་སུ་ཡིན་པ་ལབ་དེ་ག་ནི་ད་སོ་སོ་ཡག་པོ་ཅིག་ད་ངོ་སྤྲོད་ཡག་པོ་གནང་ཐུབ་ན་ནི་ཕར་ཕྱོགས་དེ་ག་ཡང་སྐད་ཆ་ལ་ཡིན་ན་འཇུག་སྒོ་ཅིག་སྤྲད་ཀྱི་འདུག་བསམ་སོང་ར། འོ་དེ་བྱས་ནས་ཨ་ནི་ད་སྤྱི་འཐུས་ལངས་པ་ཡིན། ང་འདྲ་བོ་ཅིག་ཡིན་པས་ན་སྤྱིར་བཏང་གི་མི་གི་གཤིས་ཀ་གི་ཆ་ནས་བཤད་ན་ཅིག་ལྷོད་ལྷོད་ཅིག་འཇམ་པོ་བྱས་ནས་བསྡད་ནས་ཅིག་ཞི་འཇམ་པོ་བྱས་ནས་བསྡད་ཡ་ལ་དགའ་མོས་ཡོད་མཁན་ཅིག་ཡིན་རེད་བ། ད་ཡིན་ན་ཡང་གསར་འགྱུར་གྱི་ལས་ཀ་དེ་བྱས་པའི་གཞུག་གུ་ལ་ད་ཅིག་མི་གི་ཁ་རྡུང་བཏང་ཡ་གདོང་པ་བསྟན་མཁན་མ་བསྟན་མཁན། རིགས་འདྲ་མི་འདྲ་གི་ཐོག་ནས་ཨ་ནི་ཅིག་སྐྱོན་བརྗོད་བྱེད་མཁན། རྒྱུ་མཚན་ཡོད་མེད་ཀྱི་ཐོག་ནས་ཉེས་འཛུགས་བྱེད་མཁན། ད་ཅིག་ཐ་ན་ལས་ཁུངས་ནང་རྦད་དེ་མི་བཅུ་གྲངས་དེ་འདྲ་ཤོར་ཡོང་ནས་རྦད་དེ་ཁ་རུབ་རྒྱག་ཡ། ཨ་ནི་ཅིག་ཁ་པར་གཅིག་གི་འཕྲོ་ལ་གཅིག་བཏང་ནས་རྦད་དེ་ག་རེ་ཟེར་སུན་པོ་བཟོ་ཡ། འོ་དེ་འདྲའི་གི་ད་ཅིག་ག་རེ་ཟེར་འདས་པའི་གི་ལོ་ད་10་མ་ཟིན་ཅིག་གི་ནང་ལ་ཨ་ནི་ད་ག་རང་གི་ལམ་ཁ་ཅིག་ལ་ཡོང་བ་ཡིན་དུས་སོ་སོ་ཡིན་ནའི་ད་ཅིག་སྤྱི་ཚོགས་ཀྱི་སྡིངས་ཆ་ག་འདྲ་རོ་ཅིག་ལ་སླེབས་སོང་བ་ཡིན་ན་ཡང་། ཅིག་སྤྱི་ཚོགས་བརྒྱུད་ལམ་ལ་ཡ་གདོང་པ་མ་བསྟན་རྒྱུ་ལྷག་པར་དུ་ད་ལྟ་ང་ཚོ་ལྟ་བསྡད་པ་ཡིན་ན། སྐྱོན་བརྗོད་ཉེས་འཛུགས་མི་ལ་སྡུག་ར་བསྐུར་དགོས་ནི་བརྒྱ་ཆ་གི་90་ཐམ་པ་དེ་བརྒྱ་ཆ་གི་90་ཐམ་པ་དེ་གདོང་པ་མ་བསྟན། པར་རྫུན་མ་བཞག་མིང་རྫུན་མ་བཞག་ནས་འགྲོ་བསྡད་མཁན་དེ་ཚོ་རེད། དེ་ཚོ་ལ་ད་ཕལ་ཆེར་ངས་ཀྱིས་བལྟས་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ཅིག་ཆ་འཇོག་དང་དེ་ཚོ་ལ་ཅིག་ཞེ་པོ་ཅིག་གི་བདེན་པ་འཛིན་མཁན་དེ་འདྲ་ད་ཉུང་རུ་ཉུང་རུ་འགྲོ་ཡ་མ་གཞི་མང་རུ་མང་རུ་འགྲོ་མི་འདུག་བསམ་གྱི་འདུག་ཨ་ནི་དེ་བྱེད་དུས་ཨ་ནི་སོ་སོ་འདྲ་ཅིག་ཡིན་ན་བོད་ནང་ལ་ཡ་ལོ་20་མ་ཟིན་བསྡད་པ་དང་དེ་ཡང་ཅིག་སློབ་སྦྱོང་གི་བརྒྱུད་རིམ་ཅིག་བརྒྱུད་ནས་ཡོང་བ་དང་ཨ་ནི་བཙན་བྱོལ་ནང་སླེབས་ནས་ཡང་ཅིག་ད་ག་ཟེ་མ་བསྡད་པ་སོ་སོ་གི་གང་ཐུབ་ཐུབ་ཀྱི་ཨ་ནི་ཅིག་གསར་འགྱུར་གྱི་ལས་རིགས་དེ་གི་ཁྲོད་ནས་ཅིག་འཕག་འཚག་དེ་མ་སོགས་མང་པོ་ཅིག་གློད་པའི་གི་ཁྲོད་ནས་ཨ་ནི་ཅིག་མ་འོངས་པ་ལ་ཡ་སྤྱི་འཐུས་ཀྱི་སྡིངས་ཆ་དེ་གི་སྒང་སོང་ནས་ངས་ཀྱི་ཅིག་སོ་སོའི་གང་ཐུབ་ཀྱི་ཞབས་ཞུ་ཅིག་ཞུས་པ་ཡིན་ན་ཡང་ང་ཞུ་ཡག་གི་ག་སོ་ཁོར་ཡུག་དེ་མ་སོང་ན་ཨ་ནི་ཅིག་ཡག་པོ་ཅིག་ཡོད་བསམ་གྱི་འདུག་ལ། ལྷག་པར་དུ་ཨ་ནི་ཅིག་གསར་འགྱུར་གྱི་ལས་རིགས་འདི་ལ་ད་ལྟ་བར་དུ་ཅིག་ཞུགས་བསྡད་པའི་གི་གནས་སྟངས་དེ་འདྲ་བོ་ཅིག་ཡིན་ན་ང་སྤྱི་འཐུས་ལ་ལངས་ཡག་གི་ཅིག་ཆ་རྐྱེན་དེ་མ་སོང་ན་ཡག་ཤོས་ཅིག་དང་ཨ་ནི་ཅིག་ག་རེ་ཟེར་སོ་སོ་ལ་གདེང་ཚོད་ཆེ་ཤོས་རྙེད་ས་ཅིག་དེ་ཆགས་བསྡད་ཡོད། གང་ཡིན་ཟེར་ན་ད་ཉི་མ་རེ་རེ་ལ་ཡ་བོད་ནང་ལ་ག་རེ་བྱུང་གི་འདུག་ཨ་ནི་བོད་ཕྱི་ལོགས་ལ་ག་རེ་བྱུང་གི་འདུག་རྒྱལ་སྤྱིའི་སྒང་ལ་གནས་ཚུལ་ག་རེ་བྱུང་གི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་ལ་ཡ་ཟམ་པ་ལྟ་བུ་གི་ལས་ཀ་ཅིག་བྱས་ནས་ཡོང་དུས་ཨ་ནི་ཅིག་སོ་སོ་ལ་ད་ཅིག་འདས་པའི་གི་ལོ་བཅུ་གྲངས་དེ་ད་ག་ཟེ་བསྡད་མེད་ལ་སོ་སོའི་སྤྱི་ཚོགས་དེ་ནང་ཕར་འཛུལ་ནས་ལས་ཀ་བྱས་ཡོད་བསམ་པའི་ཐོག་ནས་ཨ་ནི་ཅིག་སོ་སོ་ཉམས་མྱོང་གང་འཚམ་གྱི་ཡག་པོ་ཅིག་བསགས་སོང་བསམ་པའི་ཐོག་ནས་ཨ་ནི་ད་ཅིག་སྤྱི་འཐུས་ལ་ལངས་པ་ཡིན། ཁྱེད་རང་འདུག་སྤྱི་འཐུས་ལ་བདམས་ཐོན་བྱུང་དུས་ཨ་ནི་ནང་མི་དང་ཁོང་ཚོ་སྤུན་ཉེ་རེ་ཚོས་ག་རེ་གསུངས་འདུག་ལགས་འོང་། དང་པོ་ད་ང་རང་པཱ་ལགས་འདྲ་ཅིག་ཡིན་ན་སྔོན་མ་ནས་ད་ག་ལབ་དགོས་རེད། པཱ་ལགས་དེ་སྙུང་རེད། དེ་རྗེས་ལ་པཱ་ལགས་འདས་གྲོངས་སུ་འགྲོ་སོང་བ། པཱ་ལགས་སྙུང་དུས་ག་ནས་འདི་སྐབས་ལ་ངས་པཱ་ལགས་ལ་ཁྱོད་སུ་ཅིག་ཞུ་བ་ཡིན། པཱ་ལགས་ད་ང་ད་ལོ་སྤྱི་འཐུས་ལངས་ཡིན་ལབ་ཡིན། འདི་སྐབས་ལ་པཱ་ལགས་ད་བད་ཁོ་རང་ནད་པ་ཆགས་ནས་ད་སྐད་ཆ་བཤད་ཐུབ་ལ་མ་ཐུབ་ལ་རེད། པཱ་ལགས་ཀྱིས་ཨ་ནི་ང་ཚོའི་མཛུབ་གུ་ཡ་མཐེ་བོ་དེ་ཡ་ཐམ་སབ་བྱས་བྱས་མིག་ཆུ་བཏང་གནང་སོང་། དེ་ཡིས་ང་དཔེ་སེམས་འགུལ་ཐེབས་ཅིག་ད་ག་ལབ་དགོས་རེད། ཅིག་ད་ང་བྱེད་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། དེ་གོམ་པ་ཅིག་ད་དངོས་གནས་གལ་ཆེན་པོ་དང་ཨ་ནི་ད་ག་ལབ་དགོས་རེད། པཱ་ལགས་ཀྱི་ཐོག་ནས་ད་བྱིན་རླབས་འདྲ་བོ་ཅིག་བྱུང་སོང་། དེ་རྗེས་ལ་ནི་པཱ་ལགས་གྲོངས་སོང་། འོ་དེ་ཞུ་ཡ་ཡིན། ངའི་ཕ་མ་གཉིས་ཡིན་པ་འདྲ་བྱས་ནས་སྔོན་མ་ནས་རྡ་རམ་ས་ལ་དང་ད་སྤྱི་ཚོགས་ཀྱི་ཞབས་ཕྱི་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་བྱེད་ན་ཕ་མ་ཚོ་དགའ་བོ་ཞེ་པོ་ཅིག་འོ་དེ་འདྲས་བྱས་ནས་འདུག་བྱས་ནས་ན་དེ་གིན་ཅི་རེད། ཨ་ནི་དེ་འདྲས་ཡིན་དུས་ག་ལ་སྔོན་མ་རྡ་རམ་ས་ལ་ལ་འདུག་བྱས་ནས་ཆགས་དུས་ག་ལ་ཕ་མ་དགའ་བོ་ཞེ་པོ་ཅིག་འདུག་ཨ་ནི་ད་རེས་སྤྱི་འཐུས་ལ་དེ་འདྲས་ཡིན་དུས་ག་ལ་ཨ་ནི་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། འགན་ཆེན་པོ་ཅིག་ཡོད་རེད། ཨ་ནི་ཡིན་ནའི་ད་སྤྱི་པའི་འཐུས་མི་བྱེད་དུས་ག་ལ་གཟབ་གཟབ་ཅིག་སོ་སོའི་ངོས་ནས་དྲང་པོ་དྲང་བཞག་དང་ཨ་ནི་གང་ཐུབ་ཅི་ཐུབ་བྱེད་དགོས་རེད་ཟེར་ནས་འོ་འདིར་ཕྱིན་ནས་ཁོང་ཚོ་ཚང་མ་གི་རྒྱབ་སྐྱོར་ད་ཡོད་པ་འདྲ་བོ་ཅིག་རེད། དུས་དང་རྣམ་པ་ཀུན་ཏུ་དེ་འདྲས་ཅིག་ངས་ཀྱི་གསར་འགྱུར་གྱི་ལས་ཀ་དེ་ལ་ངའི་སྤོ་བོ་གི་ག་སོ་ད་སྤོ་བོ་གི་བསམ་བློ་ཟེར་ཡ་དེ་གཙང་མ་དང་ཁ་རུ་ཁ་ཐུག་རེད་བ། ད་དགའ་བྱེད་ཀྱི་མ་རེད། ཡིན་ན་ཡང་སྤྱི་འཐུས་ཀྱི་ག་རེ་ཟེར་ལས་ཀ་དེ་ད་སྤྱི་འཐུས་བྱེད་ང་སྤྱི་འཐུས་ལ་ལངས་ཀྱི་ཡིན་ཟེར་ནས་ངས་ང་རང་སྤོ་བོ་ལ་བཤད་ཡིན། སྤྱི་འཐུས་ལ་ནང་ག་རེ་ལས་ཀ་ག་རེ་བྱེད་དགོས་རེད། ད་གལ་སྲིད་ཁྱེད་རང་སྤྱི་འཐུས་བདམས་སོང་ན་ཨ་ནི་ཁྱོད་ག་བ་འགྲོ་དགོས་རེད། ག་རེ་བྱེད་དགོས་རེད་ཟེར་ནས་ད་ག་རེ་སོ་སོ་འཆར་སྣང་འདྲ་ཅིག་ད་ཅིག་བསམ་བློའི་ནང་དོགས་འདྲི་མང་པོ་ཞིག་ཡོང་གི་འདུག་ཨ་ཡ། ད་ང་རང་ཡིན་ནའི་ད་ཅིག་ལངས་ཡག་གི་ཐག་དེ་བཅད་བཞག་དུས་ཨ་ནི་ཅིག་ག་སོ་སོ་སོའི་བསམ་བློའི་ནང་ཡིན་ནའི་ཅིག་མ་འོངས་པ་ལ་ང་རང་གི་སྤུ་གུ་མཉམ་དུ་ཆུ་ཚོད་ག་འདྲ་སེ་བཏང་དགོས་འདུག་ང་ཨ་མ་ཅིག་ཡིན་པའི་འགན་དེ་ག་འདྲ་སེ་སྤྱི་འཐུས་དང་རྩོམ་སྒྲིག་གི་ལས་ཀ་དེ་དང་མཉམ་དུ་ག་འདྲ་སེ་འགྲོ་དགོས་འདུག་ད་སོ་སོ་ཡིན་ནའི་བསམ་བློའི་ནང་བང་ཅིག་སྒྲིག་ཡོད་རེད་བ། ཨ་ནི་ངའི་གི་ད་པཱ་ལགས་དང་ཨ་ནི་ངའི་ཨ་ཁུ་ཨ་ནི་ངའི་གི་སྤུན་ཀྱག་དེ་ཚོ་ཡིན་ནའི་ཅིག་གང་ལྟར་ལས་ཀ་སྒང་ལ་ཧུར་ཐག་འབད་ཐག་བྱེད་ཀྱི་ཡོད་པ་དེ་ང་ཚོས་མཐོང་གི་ཡོད་རེད། ཁྱེད་རང་གི་མ་འོངས་པ་ལ་ཡ་སྤྱི་པའི་ལས་དོན་དེ་སྒང་ལ་ཧུར་ཐག་འབད་ཐག་ལྷག་བསམ་རྣམ་དག་གིས་ཅིག་ཞབས་ཕྱི་ཞུ་ཐུབ་ཡ་དེ་ང་ཚོའི་རེ་བ་ཡིན་ལ། ཁྱོད་རང་སོ་སོ་གི་ཅིག་དམིགས་ཡུལ་ཅིག་ཡིན་དུས་གོམ་པ་མདུན་དུ་རྒྱག་ཡ་གི་དམིགས་ཡུལ་ཅིག་ཡིན་དུས་ང་ཚོས་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཟེར་ནས། ད་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་གནང་བ་རེད། ཨ་ནི་ང་ལ་ཅིག་སེམས་ཤུགས་སྤར་བ་རེད། ཨ་ནི་ཅིག་ནང་མི་ཟེར་ན་རེད། ད་སོ་སོ་མིའི་ལུང་པ་ལ་བསྡད་དུས་ནང་མི་ཟེར་ནའི་སོ་སོའི་སྤུན་ཀྱག་ཚོ་ཡིན་དུས་ཨ་ནི་ཅིག་རྒྱབ་སྐྱོར་མཐའ་གཅིག་ཏུ་གནང་གི་འདུག་ཁྱེད་རང་ངོས་ནས་འདི་འདྲ་གྲོས་ཚོགས་ཀྱི་སྡིངས་ཆ་ལ་ཡང་གནད་དོན་གཙོ་བོ་ག་རེ་ཐད་ལ་ཞུ་དགོས་པ་ཡིན་ན། ལགས། སྤྱིར་བཏང་གི་ང་ཚོ་གྲོས་ཚོགས་ཀྱི་འཐུས་མི་སྤྱི་པའི་འཐུས་མི་ཅིག་ཡིན་པའི་ཆ་ནས་འགན་འཕར་མ་ཅིག་ད་ཡོད་རེད་བསམ་གྱི་ཡོད། འགན་ཆེན་པོ་ཅིག་ད་འགན་འཕར་མ་ཅིག་ཡོད་རེད་བསམ་གྱི་ཡོད། ཡིན་ནའི་འཛིན་སྐྱོང་གིས་ང་སྤྱི་འཐུས་ཆགས་ངས་འདི་བྱེད་ཀྱི་འདི་བྱེད་ཀྱི་བྱས་ནས་ཞུ་ཡ་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་འགྲོ་དགོས་དུས་ག་ལ་ངེད་ཀྱི་དམིགས་བསལ་གྱིས་ང་འདི་བྱེད་ཀྱི་བྱས་ནས་འདི་བྱེད་ཀྱི་ཡིན་ལབ་ནས་མི་སྒེར་གཅིག་གི་སྤྱི་འཐུས་སྒེར་གཅིག་གི་ཚང་མས་ཀྱི་མཉམ་དུ་ལ་འདུག་བྱས་ནས་སྤྱི་པའི་གི་འགན་འཁུར་བྱེད་ཡོད་དུས། ཨ་ནི་སོ་སོའི་ངོས་ནས་ད་འབད་བརྩོན་གང་ཐུབ་ཅི་ཐུབ་ང་ཚོ་བོད་པའི་གི་གནད་དོན་ཕྱི་རྒྱལ་ཁབ་ཡིན་ནའི་རེད། རྒྱ་གར་ནང་ལོགས་ལ་ཡིན་ནའི་རེད། གསལ་བཤད་ཞུ་ཡ་དང་ད་དེ་ཚོ་ཚང་མ་ད་ཁྲིམས་དང་སྒྲིག་གཞི་གི་གཞི་བཟུང་བྱས་ནས་ད་སོ་སོའི་གི་དུས་ཚོད་ཆ་བགོས་ཡིན་ནའི་རེད། ད་ཁྲིམས་དང་སྒྲིག་གཞི་གི་འདུག་བྱས་ནས་འགྲོ་ཡ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ཨ་ནི་ཤེས་ཡོན་དང་དེ་འདྲའི་ད་ཨ་ནི་མི་མང་གི་བདེ་སྡུག་ད་བོད་ཀྱི་རྩ་དོན་འདི་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་གོང་ས་མཆོག་གི་བཀའ་དགོངས་གཞི་བཟུང་སྒྲུབ་ཡ་དང་ཨ་ནི་བཅའ་ཁྲིམས་རིན་པོ་ཆེ་གི་གཞི་བཟུང་སྒྲུབ་ཡ་དེ་ཚོ་ད་གཙོ་བོ་གཞི་ལ་བཞག་པའི་ཐོག་ནས་ད་མི་མང་གི་བདེ་སྡུག་སེལ་ཡ་གང་ཐུབ་ཅི་ཐུབ་ཀྱིས་སོ་སོའི་ངོས་ནས་འབད་བརྩོན་ཞུ་ཡ་དེ་འདྲ་ཞིག་ཡིན་ཞེས་ཞུ་ཡ་ཡིན། ད་ང་རང་འདྲ་ཅིག་ཡིན་ན་ང་ཚོ་སྤྱི་འཐུས་ལབ་ཡ་དེ་བོད་མི་མང་དང་ར་གཞུང་གི་བར་ལ་ཟམ་པ་ཅིག་མཐོང་གི་འདུག་ཨ་ནི་འོ་འདི་བྱས་ནས་ད་དེ་ང་ཚོའི་ཐོག་ནས་བྱེད་པ་ཡིན་ན་བྱེད་ཡ་མང་པོ་ཅིག་འདུག་ཡ། ཨ་ནི་ངེད་ཀྱི་དང་པོ་དེ་ལ་ང་ཁ་སང་དམ་འབུལ་སྐབས་16པ་དེ་ལ་ང་གི་ད་ཁ་སྒུག་ཐོ་ནས་ཨང་དང་པོ་ཆགས་དེ་ཨ་ནི་ཞུ་བ་རེད་ར། དེ་སྐབས་ལ་ཨ་ནི་ང་ཚོའི་གྲོས་ཚོགས་འཕར་མ་ཚུགས་འགྲོ་ཡོད། དེ་སྐབས་ལ་ང་རང་གི་ད་གོ་སྐབས་བཟང་པོ་ཅིག་མཐོང་སོང་། དངོས་གནས་ང་རང་དུས་ཚོད་ཏག་ཏག་ལ་སླེབས་ཤག་ལབ་ནི་ད་གྲོས་ཚོགས་འཕར་མ་ལ་དངོས་གནས་འགྱུར་བ་བཏང་ཡ་དཔེ་མང་པོ་ཅིག་ང་གྲ་སྒྲིག་བྱས་ནས་སླེབས་པ་ཡིན། ཡིན་ན་ཡང་ཨ་ནི་སྤྱི་འཐུས་ག་ཚོད་རེད་18ཅིག་གིས་ཨ་ནི་མཚན་རྟགས་བསྐྱོན་བྱས་ནས་ཨ་འདི་འཕར་མ་བྱུང་མ་སོང་བ། འདི་གི་བློ་ཕམ་པོ་ཅིག་ཡོད། ཨ་ནི་འདི་རྗེས་ལ་ཨ་ནི་ད་ང་སྐབས་16གི་འདི་བྱས་བྱས་ཨ་ནི་ད་ལྟ་དེ་རྙོག་དྲ་མང་པོ་ཅིག་གིས་ཨ་ནི་ད་ལྟ་མང་པོ་ལྷག་སོང་བ། ད་ཟླ་བ་གཅིག་ལྷག་ཚར་དེ་ལ་ར། འདི་སྐབས་ལ་བར་དུ་དེ་ལ་ངེད་ཀྱི་ད་ག་ལབ་དགོས་རེད། སྤྱི་འཐུས་ལབ་ཡ་འདི་གི་ད་ང་ཚོ་གི་ག་ལབ་དགོས་རེད། གྲོས་ཚོགས་ཡིན་ན་རེད། གཞུང་དེ་ཅིག་སྔོན་མ་ངས་བསམ་རྒྱུ་འདྲ་བོ་མཐོང་མ་སོང་། ཨ་ནི་ད་ངེད་ཀྱི་དང་པོ་དེ་ལ་ང་གི་ཤེས་ཡོན་སྒང་ལ་དོ་སྣང་སྤྲོད་དགོས་བསམ་སོང་། བུད་མེད་སྒང་ལ་ཡིན་ཁ་ར། ང་རང་བུད་མེད་ཅིག་ཡིན་པའི་ཐོག་ནས་འདི་ང་རང་གི་དང་པོ་དེ་དམིགས་ཡུལ་འདྲ་བོ་དེ་ཆགས་ཀྱི་ཡོད་རེད། ཨ་ནི་འཕྲོད་བསྟེན་སྒང་ལ་ད་ལྟ་འཕྲོད་བསྟེན་དཔེ་གལ་ཆེན་པོ་རེད་དོ། དེ་ཚོ་སྒང་ལ་བསམ་སྟེ་ཡིན་ན་ད་ལྟ་སླེབས་དུས་ག་ནི་ངེད་ཀྱི་ད་གལ་ཆེ་ཤོས་ཨང་ཀི་དང་པོ་དེ་ར། ང་ཚོ་གི་གྲོས་ཚོགས་ཀྱི་སྤྱི་འཐུས་ཀྱི་བཅའ་ཁྲིམས་རིན་པོ་ཆེ་ཡོད་རེད་བ། འདི་ལ་འགྱུར་བ་ཧང་སང་ཡ་མང་པོ་ཅིག་བཏང་དགོས་འདུག་བསམ་གྱི་འདུག་འདི་དཔེ་གལ་ཆེན་པོ་རེད་ཤག་ཁ་ཅིག་ལ་མང་ཆེ་བ་གིས་ད་ལྟ་ཅིག་གཟིགས་དང་ཅིག་ད་གྲོས་ཚོགས་ལ་ང་ཚོ་གི་གསུམ་ཆ་གཉིས་ཀྱི་འོས་འདེམས་བྱེད་བྱེད་ནི་ད་ག་རེ་གནང་རེད་མཁྱེན་གྱི་ར་ཚང་མ་གིས། ཡིན་ནའི་ད་འདི་ལ་གོ་ལོག་བཙལ་སོང་བ། རྩེད་མོ་རྩེ་མཁན་འགྲོ། ད་དེ་འདྲ་མ་ར་འགྲོ་སྟངས་ཅིག་ཡོད་རེད་བ། ངས་ལབ་ན་ད་གྲོས་ཚོགས་ལ་སྤྱི་འཐུས་རྣམ་པ་ཚོ་གི་གསུམ་ཆ་གཉིས་ཡིན་ན་རེད། ག་རེ་ཡིན་ན་ད་རྦད་ཁོ་རང་མང་མོས་ཐག་གཅོད་ཚར་དུས་ག་ནི་ད་སྒྲིག་གཞི་དེ་རྦད་ཁོ་རང་ལག་ལེན་བཏང་དགོས་རེད་བསམ་གྱི་འདུག་དེ་རྗེས་ལ་ཡང་འགྱུར་བ་བཏང་ཡ་དང་གཅིག་གཉིས་བྱེད་ཡ་དེ་ངས་དངོས་གནས་ག་ལབ་དགོས་རེད། ཅིག་སྤུ་གུ་རྩེད་མོ་རྩེ་མཁན་འདྲ་བོ་ཅིག་མཐོང་སོང་། འོ་བྱས་ང་རང་ད་གལ་ཆེ་ཤོས་དེ་གྲོས་ཚོགས་ལ་དང་ཤོས་ངའི་པ་རའི་ཡོ་རི་ཊི་དེ་ད་ག་རང་སྤྲད་ཡ་ཡིན། ང་རང་སོ་སོ་ཡིན་ནའི་ཅིག་བསམ་བློ་མང་པོ་བཏང་གི་ཡོད་རེད་བ། ཡང་ཡིན་ན་ཡང་མང་པོ་ཅིག་ཁོ་སྐབས་དང་དུས་ལ་ཡ་ལྟ་ཡ་མ་ཤེས། ཅིག་དང་པོ་ནས་ཁོ་རང་འདི་ཡིན་ཟེར་བཞག་ས་གང་ཡོད་མ་རེད། དེ་ལས་ཡིན་ན་ཡང་ད་སོ་སོ་བུད་མེད་ཅིག་ཡིན་པའི་ཆ་ནས་ཁོ་འགན་གཅིག་པ་ཅིག་ཡོད་དུས་ཨ་ནི་ ཅིག་ཐུན་མོང་གི་ཨ་ནི་ཅིག་བླང་དགོས་ཡ་དང་ཅིག་སོ་སོ་ཤུགས་རྒྱག་དགོས་ས་གི་གནས་སྟངས་ཅིག་ལ་ཡོད་རེད་ལ། ཐུན་མོང་མ་ཡིན་པའི་ཐོག་ནས་སོ་སོ་ཅིག་ད་ལྟ་བར་དུ་གསར་འགྱུར་གྱི་ལས་རིགས་འདི་ལ་ཞུགས་བསྡད་མཁན་ཅིག་དང་། མུ་མཐུད་དུ་འདིའི་སྒང་ལ་འགྲོ་མཁན་ཅིག་དང་། ང་ཚོ་གི་སྤྱི་ཚོགས་ནང་ལ་ཡ་གསར་འགྱུར་གྱི་ལས་རིགས་འདི་ཚོ་ཅིག་དམངས་གཙོའི་ཀ་བ་བཞི་པ་ཡིན་ཟེར་བ་ནང་བཞིན་གྱི་མ་འོངས་པ་ལ་ཡ་ཅིག་དམངས་གཙོའི་ཀ་བ་བཞི་པ་དེ་གིས་ང་ཚོའི་སྤྱི་ཚོགས་ལ་ཡ་འགན་ཆེན་པོ་ཡོད་པ་ནང་བཞིན་གྱི་འགན་དེ་འཁྱེར་ཐུབ་ཡ་ལ། ཨ་ནི་ཅིག་སྤྱི་ཚོགས་ཀྱི་ངོས་ནས་ཁོར་ཡུག་ག་འདྲ་སེ་བསྐྲུན་དགོས་འདུག་འཛིན་སྐྱོང་གི་ངོས་ནས་དེ་ལ་ཁོར་ཡུག་ག་འདྲ་སེ་བསྐྲུན་དགོས་འདུག་དེ་ལ་ཡ་གུ་ཡངས་པའི་གི་བསམ་བློ་ག་ཚོད་སུ་འཁྱེར་དགོས་འདུག་འཁྱེར་དགོས་ཡ་འགན་ག་ཚོད་སུ་ཡོད་རེད། འོ་དེ་ཚོ་སྐོར་དེ་ལ་ཅིག་སོ་སོའི་ང་འདི་ཅིག་བྱ་འདུག་ཟེར་ནས་ངས་ཞུ་ཚོད་ཐུབ་མི་འདུག་དེ་གང་ལྟར་ང་སྐབས་དང་དུས་ལ་ཡ་འདིའི་སྤྱི་ཚོགས་ཀྱི་དགོས་མཁོ་ཆེན་པོ་ཅིག་དང་སྤྱི་བའི་གི་འགན་འཁྱེར་ས་གི་སྡིངས་ཆ་ཆེན་པོ་ཅིག་ཡིན་པའི་ཆ་ནས་དེ་ལ་ཡ་ག་དུས་ཡིན་ན་ཡང་ཅིག་ང་ཙམ་མ་རེད། ཚང་མ་ལ་འགན་ཡོད་པ་ནང་བཞིན་གྱི་གྲོས་ཚོགས་ར་བའི་ནང་ལ་ཡོད་བསྡད་པའི་གི་འཐུས་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་གི་དེ་ལ་ཡ་སྲུང་སྐྱོབ་དང་དེ་ལ་ཡ་ལམ་སྟོན་དང་དེ་འདྲའི་གི་ཅིག་ནུས་པ་ཅིག་ཐོན་དགོས་རེད། ཐོན་དགོས་ཀྱི་ཡོད་རེད་བསམ་གྱི་འདུག་ལ། སོ་སོ་ཡིན་ནའི་དེའི་སྒང་ལ་ཅིག་མ་འོངས་པ་ལ་ཅིག་ག་རེ་ཟེར་ཆ་ཤས་ལེན་དགོས་དང་དེའི་སྒང་ལ་ཡ་ཅིག་ག་རེ་ཟེར་ཅིག་ནུས་པ་ཅིག་ཨ་ཐོན་བསམ་པའི་གི་རེ་བ་ཅིག་ཡོད། བུད་མེད་ཀྱི་སྤྱི་ཚོགས་སྣེ་ཁྲིད་ནས་ད་དེའི་ཐད་ལ་འགན་འཁུར་བཞེས་ཡ་ལ། ཁྱེད་རང་ངོས་ནས་གལ་གནད་ག་ཚོད་གཟིགས་འདུག་བུད་མེད་ཀྱི་འགན་འཁུར་ལ་དེ་སྤྱི་ཚོགས་ལ་ར་དེ་རྩ་ཆེན་པོ་རེད། གལ་ཆེན་པོ་རེད། ད་ལྟ་དུས་ཚོད་ལ་ར་ད་ལྟ་ཡིན་ན་རྒྱལ་ཁབ་མང་པོ་ཅིག་གི་སྲིད་བློན་ཡིན་ན་རེད། ཁོ་རང་ཚོ་མང་ཆེ་བ་བུད་མེད་ཀྱིས་གནང་གི་ཡོད་རེད་ར། ཨ་ནི་ང་རང་གི་བསམ་ཚུལ་ལ་ད་ད་ལྟ་གི་ང་ཚོའི་གི་སྤྱི་ཚོགས་ལ་ད་བུད་མེད་ཀྱི་ཆ་ཤས་ལེན་གྱི་མི་འདུག་བསམ་གྱི་འདུག་ག་ཅི་ལབ་ན་ད་དཔེར་ན་ཆ་བཞག་ན་ང་ཚོའི་བོད་གཞུང་ཡིན་ན་རེད། ལས་བྱེད་ཡིན་ན་རེད། ག་རེ་ཡིན་ན་ཚང་མ་ཆ་རྐྱེན་དེ་བསྐྲུན་བཞག་ཡོད་རེད་བ། ཨ་ནི་ཆ་རྐྱེན་ལེན་མ་ལེན་ལབ་ཡ་དེ་ང་ཚོའི་བུད་མེད་ཀྱི་ཐོག་ནས་ལེན་དགོས་རེད་བ། ཨ་ནི་འོ་དེ་བྱས་ནས་བུད་མེད་ཀྱི་ཞེ་དྲག་དེ་ཆ་རྐྱེན་ལེན་གྱི་མི་འདུག་བསམ་གྱི་འདུག་ལེན་ན་ང་ཚོའི་པི་ལེཊ་ཕོམ་ཚང་མ་སྤྲད་བཞག་འདུག་བ་གཞུང་གིས། དེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་བུད་མེད་ལ་ལྷག་པར་དུ་གལ་ཆེན་པོ་ག་རེ་བྱས་ནས་མཐོང་གི་འདུག་ཞུས་པ་འདྲ་བྱས་ན། བུད་མེད་ལ་དེ་ནང་གི་ཨ་མ་དེ་མ་ཡིན་པ་ཡིན་ནའི་གྲོགས་མོ་བུ་མོ་ད་རྨོ་མོ་ཨ་མ་བུ་མོ་འོ་དེ་འདྲ་བྱས་ནས་ཡིན་དུས་ག་ལ་བུད་མེད་ཀྱི་ད་ང་ཚོ་ཐབས་དང་ཤེས་རབ་ཀྱི་རང་བཞིན་ལ་ཞུ་ར་འོ་དེ་འདྲ་ཤེས་རབ་ཀྱི་རང་བཞིན་འོ་དེ་འདྲ་བྱས་ཡོད་དུས་ག་ལ་བུད་མེད་ཀྱི་ལས་དོན་དམིགས་བསལ་གྱི་མང་ང་ཅིག་བུ་གིས་ད་གནང་ཡ་ད་མང་པོ་ཅིག་ཡོད་རེད། གནང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་བུད་མེད་ཀྱིས་དཔེ་མང་པོ་ཅིག་གནང་ཡ་ཡོད་རེད་བསམ་གྱི་འདུག་ཁོ་ཚོ་བྱམས་སྙིང་རྗེ་དང་ཨ་ནི་ཅིག་དེ་ཅིག་ཞི་འཇམ་གྱི་ཐོག་ནས་ཨ་ནི་ནང་གི་སོ་སོའི་བུ་ཕྲུག་གསོ་ཡ་ཙམ་མ་ཡིན་པ་གི་གྲོང་པ་ཁྱིམ་མཚེས་གཡས་གཡོན་ལ་ཡང་བུད་མེད་ཅིག་ཡོད་ན་ཞི་འཇམ་པ་དང་ཨ་ནི་སྤྱི་ཚོགས་ཁོ་རང་གི་སྤྱི་ཡོངས་ནས་ཨ་ནི་བུད་མེད་ད་གཅིག་གཉིས་ད་དེ་འདྲ་ཡོང་སྲིད་པ་ཅིག་རེད། ཡིན་ནའི་སྤྱི་ཡོངས་ནས་ཨ་ནི་བུད་མེད་ལབ་ན་ཞི་འཇམ་པ་དང་བུད་མེད་ཀྱི་ཨ་ནི་སྤྱི་བཏང་གི་ང་ཚོའི་འཐབ་རྩོད་ཀྱི་ཐོག་ལ་ཡ་ཚང་མས་ཀྱི་གནང་ཡ་ཅིག་ཡོད་རེད་བསམ་གྱི་འདུག་ང་ཚོ་གི་ད་ལྟ་ཅིག་རྒྱལ་སྤྱིའི་སྒང་གི་བུད་མེད་དབུ་ཁྲིད་ཨ་ནི་སྲིད་བློན་ཡིན་ན་རེད། སྲིད་འཛིན་ཡིན་ན་རེད། དེ་འདྲས་ལ་ང་ཚོ་མིག་གིས་ལྟ་ཡོང་པའི་སྐབས་དེ་ལ་བུད་མེད་དབུ་ཁྲིད་ཕེབས་ཡིན་ན་ནུས་པ་ཆེན་པོ་ཅིག་ཐོན་གྱི་རེད་ཟེར་ན་ད་ཧ་གོ་མ་སོང་། དེ་ཡིན་ན་ཡང་བུད་མེད་དབུ་ཁྲིད་ཐོན་པ་དེ་ཚོ་ལ་ཁོང་སོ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 ་གི་ནུས་པ་དང་སོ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 ་གི་རང་བཞིན་ཅིག་གི་ཐོག་ནས་ཨ་ནི་ཅིག་ཁྱད་པར་ཅིག་ཡོང་གི་འདུག་ཨ་བསམ་ཡ་དང་མ་འདྲ་བ་ཅིག་འདུག་ཨ་བསམ་པའི་གི་ཨ་ནི་ང་ཚོ་ཅིག་མཐོང་སྣང་དེ་ཡོང་གི་ཡོད་རེད། དཔེ་བཞག་ན་ང་ཚོ་ཅིག་ཐའེ་ཝན་ལྟ་བུ་ཅིག་ལ་དཔེ་བཞག་པ་ཡིན་ན། ང་ཚོ་གི་ཐའེ་ཝན་གྱི་ལོ་རྒྱུས་ནང་ལྟ་བ་ཡིན་ན་བུད་མེད་སྲིད་འཛིན་ཐོག་མ་དེ་ཆགས་ཀྱི་ཡོད་རེད་དེ། ཐའེ་ཝན་གྱི་ལོ་རྒྱུས་ནང་ལ་ཡ། ཉེ་རབས་ལོ་རྒྱུས་ནང་ལ་ཡ། ད་ལྟ་གི་ཐའེ་ཝན་གྱི་སོ་སོ་ཅིག་རང་བཙན་གྱི་ལྟ་བ། དེ་ནང་བཞིན་གྱི་ཅིག་རྒྱ་ནག་དམར་ཤོག་གཞུང་ལ་ཡ་ཨ་ནི་ཅིག་ལྟ་ཕྱོགས་དེ་ཨ་ནི་ཅིག་ལོ་རྒྱུས་རང་བཞིན་གྱི་འགྱུར་བ་ཅིག་ཐེབས་ཀྱི་ཡོད་དེ། མི་མང་ད་དམངས་ཀྱི་ནང་ལ་ཡ་འགྱུར་བ་ཅིག་ཐེབས་ཀྱི་ཡོད་པ་དེ་ད་ཅིག་དབུ་ཁྲིད་ཀྱི་གནང་ལུགས་གནང་སྟངས་དང་སྲིད་ཇུས་ཅིག་གི་སྒང་ནས་ཏན་ཏན་ཡོང་གི་ཡོད་པ་ཅིག་ཡིན་དུས། ཨ་ནི་ཅིག་ང་ཚོས་ཅིག་བུད་མེད་དབུ་ཁྲིད་ཅིག་ཕེབས་པ་ཡིན་ན་དངོས་གནས་ཀྱི་ཅིག་ཡང་ཅིག་མ་འདྲ་བ་ཅིག་དང་ང་ཚོའི་སྤྱི་ཚོགས་དེ་ལ་ཡང་ཅིག་རྣམ་པ་གསར་བ་ཅིག་ཐོན་ཡག་གི་གོ་སྐབས་འདུག་ཨ་བསམ་པའི་གི་སོ་སོ་ཡིན་ན་ད་ཅིག་དེ་འདྲ་ཅིག་མཐོང་གི་ཡོད་ལ། ཨ་ནི་མ་འོངས་པ་ལ་ཡང་ང་ཚོ་ཅིག་ཏན་ཏན་བུད་མེད་དབུ་ཁྲིད་དེ་འདྲ་ཕེབས་སྲིད་ཀྱི་རེད་བསམ་གྱི་འདུག་ལ། ཨ་ནི་ཕེབས་པ་ཡིན་ན་ང་ཚོ་ཅིག་ག་རེ་ཐེ་ཚོམ་སྐྱེ་དགོས་ཡ་དང་ཅིག་ཡག་པོ་ཨ་ཡོང་བསམ་དགོས་ཡ་འདྲ་བོ་ང་དེ་འདྲ་གཏན་ནས་མེད། ད་ད་ལྟའི་ཆ་ལ་ད་སྤྱི་འཐུས་ཀྱི་དམ་འབུལ་བཞེས་སྟངས་ཀྱི་གནད་དོན་གཅིག་བྱུང་བསྡད་ཡོད་རེད། ཁྱེད་རང་ངོས་ནས་གནད་དོན་འདི་ལ་ཡང་བཞེངས་ཕྱོགས་ག་འདྲ་འདྲ་ཞིག་ཡོད་ལགས། ལགས་འོང་། ད་སྤྱིར་བཏང་རྣམ་པ་ཚོ་ཁ་སང་གཟིགས་ཡོད་རེད། དམ་འབུལ་སྐབས་ལ་ཨ་ནི་སོ་སོ་སྒེར་གྱི་ངོས་ནས་ཆ་བཞག་པ་ར་བྱས་ན། ཨ་ནི་བཅའ་ཁྲིམས་ཀྱིས་མ་འགལ་བའི་གི་ཞབས་ཕྱི་ཞུ་ཡས་ཡིན་ཟེར་ནས་དང་པོ་ནས་དམ་བཅའ་ཡོད་པ་ནང་བཞིན། བཅའ་ཁྲིམས་དོན་ཚན་47པའི་གི་དགོངས་དོན་བར་བརྒལ་ཚོགས་གཙོའི་གི་འོག་ནས་དམ་བཅའ་ཞུས་པ་དེ་འདྲ་ཅིག་ཡིན་ཟེར་ནས་ཞུ་ཡས་ཡིན། ད་ང་རང་འདྲ་ཅིག་ན་ད་ཁ་སང་གི་དེ་ང་ཚོ་གྲོས་ཚོགས་ཀྱི་ད་རྙོག་དྲ་མང་པོ་ཅིག་བྱུང་བསྡད་ཡོད་རེད་བ། དེ་ལ་ང་རང་ཁ་སང་རང་དམ་འབུལ་ཞུ་བ་ཡིན། ཨ་ནི་ཚོགས་དྲུང་ལས་ཁུངས་ནས་མཛད་རིམ་བཏང་གནང་རེད། དེ་གཞི་བཟུང་གི་ཨ་ནི་ང་ཚོ་ཚང་མ་མར་འགྲོ་བྱས། ཨ་ནི་ང་རང་འདྲ་ཅིག་ཡིན་ན་གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཨ་ནི་འོ་དེ་ཐོག་ནས་དམ་འབུལ་ཞུ་ཡི་ར། དེ་ལས་ལྷག་ག་དམ་འབུལ་ཞུ་ཡ་གང་ཡང་མི་འདུག་གཅིག་ཕྱོགས་ནས་ལྟ་ན་ནི་ཁྲིམས་དང་འགལ་བའི་རེད་ར། གལ་སྲིད་འདི་ལ་དམ་འབུལ་ཞུས་ན་ནི་ང་ཚོ་ཁྲིམས་དང་ལོག་པ་ལས་ཀ་བྱེད་པ་དང་། ང་རང་རྐུབ་བཀྱག་རག་པ་ཡིན་ན་ང་དེ་ལ་བསྡད་ཡག་གི་གདེང་ཚོད་སླེབས་ས་མ་རེད་ར། འོ་ཅིག་ང་རང་ཐོག་ནས་མཐོང་གྲོལ་རིན་པོ་ཆེ་རྒྱལ་བ་ཡིད་བཞིན་ནོར་བུ་ལས་རྩ་ཆེ་ཡ་ཡོད་མ་རེད། འོ་འདི་བྱས་ནས་དྲང་པོ་ལབ་ཡ་དེ་ད་དེ་རིང་མ་ཡིན་ན་སང་ཉིན་གསལ་ཡོང་གི་རེད་བསམ་གི་འདུག་ར། འོ་ཅིག་ང་རང་ཐོག་ནས་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་པར་ཐོག་ལ་ཨ་ནི་དམ་འབུལ་ཞུ་བ་ཡིན། 100%་བློས་གཏད་ནས་ར། འོ་འདི་ཞུ་བ་ཡིན། སྐུ་པར་མཐོང་གྲོལ་རིན་པོ་ཆེ་ནས་དམ་འབུལ་ཞུ་ཡས་དེ་བཅའ་ཁྲིམས་ནང་ལ་གསལ་ཡོད་རེད། དེ་ཁྲིམས་དང་མཐུན། ད་གལ་སྲིད་བཅའ་ཁྲིམས་ལ་མཐུན་མ་མཐུན་འགྲོ་བ་ཡིན་ན། ད་དང་པོ་ནས་ཁྲིམས་དང་འགལ་བའི་ལས་ཀ་ཚང་མ་བྱེད་ཚར་སོང་བ། ཨ་ནི་ཁྲིམས་དང་འགལ་བའི་ད་ཁོ་རང་ཚོ་ཡར་ཕེབས་ཡོང་དུས་ཨ་ནི་དེ་ག་འདི་བཅའ་ཁྲིམས་ལ་འགྲོ་གི་ཡོད་རེད། དེ་ཡང་དྲི་བ་ཅིག་སླེབས་ཀྱི་ཡོད་རེད། དྲི་བ་བཀོད་ན་མང་པོ་ཅིག་འདུག་སྐོར་ར་རྒྱག་ནི་དྲི་བ་མང་པོ་སླེབས་ས་རེད། ངས་འོ་དེ་ང་ཚོས་ཀྱི་ཁྱེད་ནོར་འཁྲུལ་བྱས་མེད་བསམ་གྱི་འདུག་བདེན་པའི་གི་ཨུ་ཚུགས་རང་ཡིན། བདེན་པ་རྒྱལ་རྒྱུ་བྱེད་ལབ་ཡ་ཡོད་བ། འོ་ད་ག་རང་ཡིན། ད་དེ་ང་རང་འདྲ་བོ་ཅིག་ཡིན་པས་ན། ཁོ་དང་པོ་བཞེངས་པའི་སྐབས་ནས་ནི། ང་པད་མ་མཚོ་ལ་མི་མང་གི་ཡིད་ཆེས་ཅིག་དང་རེ་བ་ཅིག་གི་ཐོག་ནས་སྤྱི་པའི་གི་སྡིངས་ཆ་དེ་ལ་བསྐྱལ་བ་དེ། ངའི་གི་མ་འོངས་པ་ལ་ཡ་ཅིག་གི་ཁྲིམས་དང་སྒྲིག་གཞི་དེ་གོང་དུ་བཀུར་བའི་ཐོག་ནས་ཨ་ནི་དེ་ལ་ཡ་སྲུང་སྐྱོབ་དང་། དེའི་གི་ཐོག་ནས་ང་རང་ཚོའི་སྤྱི་ཚོགས་དེ་ཅིག་ཡར་རྒྱས་ཀྱི་ཕྱོགས་ལ་ཡང་འགྲོ་ཐུབ་ཡག་གི་ལས་ཀ་ཅིག་བྱེད་ཨ་ཐུབ་བསམ་ནས་རེ་བ་དེ་འདྲ་ཅིག་གི་ཐོག་ནས་ང་སྤྱི་འཐུས་ཀྱི་སྡིངས་ཆ་དེའི་སྒང་ལ་མི་མང་གི་འོས་འདེམས་བྱུང་བ་རེད། སོ་སོ་ཡིན་ན་ཡང་ཐོག་མའི་དུས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་གོང་དུ་བཀུར་བའི་ཐོག་ནས་ངས་གང་ཐུབ་ཅི་ཐུབ་ཀྱིས་སྤྱི་པའི་ལས་དོན་དེ་ལ་འགན་ཅིག་འཁྱེར་ཐུབ་ལྟ་དགོས་བསམ་པ་ནང་བཞིན་གྱི་ཁ་སང་དམ་འབུལ་གྱི་སྐབས་དེ་ལ་ཡིན་ན་ཡང་ང་ཚོ་ཅིག་ད་ཕྱོགས་མ་འདྲ་གཉིས་ཆགས་པ་རེད། ཨ་ནི་དེའི་གི་བརྒྱུད་རིམ་གྱི་ཁྲོད་ནས་ཡིན་ན་ཡང་ང་ཚོ་ཅིག་ད་ཆོལ་ཁ་གསུམ་དང་ཨ་ནི་ཕྱི་རྒྱལ། ཨ་ནི་ཆོས་བརྒྱུད་དང་བཅས་པའི་གི་ད་སྐུ་ཚབ་ཟེར་ན་རེད། ང་ཚོ་བང་ཆེན་བཏང་ནས་གཅིག་གིས་གཅིག་ལ་ཅིག་བསམ་ཚུལ་བརྗེ་ལེན་བྱས་ནས་ཐུན་མོང་གི་འབབ་ས་ཅིག་ཨ་རག་བསམ་པའི་ཤུགས་མང་པོ་ཅིག་བརྒྱབ་པ་རེད། ཡིན་ན་ཡང་མཐའ་དོན་དེ་ལ་ང་ཚོ་འབབ་ས་གི་གཞི་གཅིག་རག་མེད་པ་ཡིན་དུས། ཨ་ནི་ཅིག་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་47པ། ད་ག་རང་གི་ཐོག་ནས་ནི་ངས་དམ་བཅའ་དེ་ཕུལ་བ་ཡིན་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། མ་འོངས་པ་ཡང་གནད་དོན་དེ་འདྲའི་མ་ཡོང་ཡ་ཆེད་དུ་ཡང་ཁྱེད་རང་ངོས་ནས་ག་རེ་གནང་འདུག་རེད་དགོངས་འདུག་ད་དེ་ང་སྤྱི་འཐུས་གསར་པ་ཅིག་ཡིན་དུས་ནི་ཅིག་ངས་ལམ་ཁ་དེ་དང་དེ་ཡོད་རེད་ཟེར་ནས་ངས་ཞུ་ཚོད་ཞུ་ཤེས་ཀྱི་མི་འདུག་དེ་ཡིན་ན་ཡང་ང་རང་གིས་ག་རེ་བསམ་གྱི་འདུག་ལབ་ན། ཨ་ནི་ཅིག་ང་རང་སོ་སོ་ཚུད་པའི་གི་ཐོག་ནས་མ་འོངས་པ་ལ་ལས་ཀ་ག་འདྲ་འདྲ་བོ་ཅིག་བྱས་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་གི་ནང་ལ་ཅིག་ཚང་མ་ཅིག་བསྐྱོད་ཐུབ་པ་ཡིན་ན་ང་ཚོ་རང་བཞིན་གྱིས་ཅིག་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲའི་དཀའ་ངལ་མང་པོ་ཅིག་མ་ཡོང་བ་ཅིག་ཆགས་ཀྱི་རེད་བསམ་གྱི་འདུག